ད་སེམས་ཅན་ཆོས་བཞིའི་མཚམས་དེ་ལ་ད་ལྟ་བརྒྱུད་པའི་བླ་མ་ཚོ་གི་པའི་དངོས་གྲུབ་བརྙེས་ལུགས་འདྲ་བོ་ད་ལྟ་རྫོགས་ཡོད་མ་རེད། བླ་བརྒྱུད་རྣམ་ཐར་མལ་གྲོ་བློ་གྲོས་གྲགས་པ་ཚ་ཞུ་ཚར་རེད། ད་ས་ཆེན་ཀུན་དགའ་སྙིང་པོ་ཚང་ལ་ཡོད་རེད། དེའི་བར་དུ་ལ་འདི་སྤུ་རང་ལོ་ཆུང་གི་ལོ་རྒྱུས་དེ་གསུང་གི་ཡོད་རེད། འདི་བཅུག་ཡོད་རེད། སྤུ་རང་ལོ་ཆུང་དེ་མལ་གྲོ་བློ་གྲོས་གྲགས་པའི་སློབ་མ་ཡིན་པ་འདྲ་འདུག་ཡིན་ནའི་ཁོང་གི་བླ་མ་དེ་བལ་པོ་ཅིག་ཡོད་འདྲ། ཡིན་རྒྱུ་བལ་པོའི་བླ་མ་ཅིག་ཁོང་ཡང་འདི་རེད། མཁའ་སྤྱོད་མ་དང་བདེ་མཆོག་ཉམས་བཞེས་གནང་མཁན་ཅིག་རེད། ཁོང་གིས་བསྐྱེད་རིམ་བསྒོམས་ནས་ཐུན་མོང་གི་དངོས་གྲུབ་རི་བོ། གནོད་སྦྱིན་མོ་འགྲོ་ནས་གནོད་སྦྱིན་མོ་གཅིག་གིས་འཚོ་བ་རྒྱག་ནས་པས། ཁོ་རང་གི་འཚོ་བ་གང་ག་ལོ་གནོད་སྦྱིན་མོ་གཅིག་གིས་ཕུལ་གི་ཡོད་རེད། འཚོ་བ་མོ་གི་གནོད་སྦྱིན་དེ་འཚོ་བ་གིས་རྒྱག་གི་ཡོད་ཡིན། འཚོ་བ་རྒྱག་གི་ཡོད་ཡིན་ཙང་ཁོང་འཚོ་བ་ལ་དེ་སྐུ་ངལ་འདྲ་བོ་མེད་པ་ཡིན་ཙང་དཔོན་སློབ་ཁོ་རང་པའི་20་ཙམ་ཅིག་ཡོད་རེད། ཧ་ལམ་དེ་ཆ་ལས་པའི་སྒྲུབ་པ་གཙོ་བོ་མཛད་ནས་སྟོད་ཟངས་སི་གི་ལུང་པ་ན་ལུང་པ་ཁུག་ཁུག་མི་མི་ཡོང་ས་ཅིག་ལ་སྒྲུབ་པ་བསྐྱོན་ནས་བཞུགས་ཡོད་རེད། མི་20་སྐོར་ཅིག་གིས་སྒྲུབ་པ་རྒྱག་གི་ཡོད་རེད། ད་རྒྱུ་ཚ་ཅིག་ལ་སྟོད་ལ་སྟོད་ཀྱི་ཤེས་རིག་དགོན་པ་ཁང་དམར་ཟེར་ས་གི་དགོན་པའི་ནང་གི་བླ་མ་ཅིག་ཁོང་ལ་བདེ་མཆོག་ཞུ་ས་ཕེབས་ནས། བླ་མ་དམར་ཆོས་ཀྱི་རྒྱལ་མཚན་ཟེར། བླ་མ་དམར་ཆོས་ཀྱི་རྒྱལ་མཚན་ཟེར། ཁོང་གིས་བདེ་མཆོག་ཞུ་ས་ཕེབས་ནས་ད་དེ་སྣོད་ལྡན་གྱི་སློབ་མ་ཅིག་རེད། དེ་ལ་བདེ་མཆོག་གི་སྐོར་དེ་གནང་། དེ་ནས་སྤུ་རང་ལོ་ཆུང་ལ་མཁའ་སྤྱོད་འགྲུབ་པའི་རྟགས་བྱུང་ཡོད་རེད། མཁའ་སྤྱོད་མ་མཁའ་སྤྱོད་ཀྱི་པའི་དངོས་གྲུབ་འགྲུབ་ཡག་གི་རྟགས་མཚན་མ་འདྲ་པོ་དེ་བྱུང་ཡོད་རེད། དེ་ནས་ཁོ་རང་ཚོ་གི་ས་ཆ་གཅིག་ནང་ལ་བླ་མ་ལོ་ཆུང་གི་པའི་བོད་སྐུ་འདར་འཇག་གི་སྒྲུབ་པ་མཛད་ནས། གད་པ་གཅིག་ཟིན་ནས་ཕར་ས་ལམ་བཅད། དེ་ནས་ཡར་སྒོ་སྟོད་འགྲོ་དུས་ཞལ་ཆུ་ཚོད་བསྡད་ས་བཅད། དེའི་ལྟག་ཁུང་ནང་ལ་ཡར་འགྲོ་ཡོད་པའི་ཨ་ནི་གད་པ་རུ་གཅིག་འོག་དེ་ལས་དུས་ས་ཕུག་བྲུས་ནས་ས་ཕུག་ནང་བླ་མ་བཞུགས་ས་བཅད། ཡང་སྙིང་སྤུ་རང་ལོ་ཆུང་བཞུགས་ས་ཁོ་རང་སྒོ་དེ་བས་རྩིག་པ་བརྒྱབ། སོ་སོའི་ཆེད་ཕུལ་ས་སྒེའུ་ཁུང་གཅིག་ཡོད་རེད་མ་གཏོགས་གཞན་པས་ཡང་འདར་འཇག་བྱས་ནས་སྟོད་དེ་བཞུགས། དེ་མ་མཛད་མི་གི་གད་པ་རུ་དེ་གཅིག་རྩ་ལ། བླ་མ་དམར་ཆོས་རྒྱལ་མཚན་བཞུགས་ས་གི་ས་ཕུག་གཅིག་བཅད། ཁོང་ཞལ་ཆུ་ཞུ་མཁན་གྲས་རེད། ད་དེའི་མ་ཙི་གཅིག་ལ་གཡོག་པོ་ད་ཉེ་གནས་འདྲ་པོ་སྒྲུབ་པ་སྐྱོན་མཁན་གྲྭ་པ་མང་ང་དེ་སྡོད་ས་བཅད། དེ་ནས་མར་ས་ལམ་འགྲོ་བའི་ལམ་ཁ་བཙན་པོ་མི་ཞེ་དྲག་ཡོང་ས་ཡོད་མ་རེད། འོ་ད་དེ་འདྲ་ཅིག་ལ་སྒྲུབ་པ་ཅན་བཞུགས་པ་རེད། ཉེ་གནས་ཚོ་བཞུགས་ས་དེ་ནས་གནམ་སྒོ་ཅིག་ཕྱེ་རྒྱུ། གནམ་སྒོ་དེ་ཡར་ཕྱེ་ནས་མི་ནས་ཡར་མི་ཡོང་ཆོག་མཁན་བྱས། གནམ་སྒོ་བརྒྱབ་བཞག་ན་སུ་གཅིག་ཡོང་ས་ཡོད་མ་རེད། དུས་རྒྱུན་དེ་ནས་ཡར་ཤུལ་ཕུལ་ས་བུམ་པ་དེ་ནས་ཡར་ཕྱི་ལ་ཕུལ་བྱས་བཅར་མཁན་བླ་མ་དམར་གྱིས་ཡར་མར་ཕེབས་ཀྱི་ཡོད་རེད། ཉི་མ་གཅིག་བླ་མ་དམར་ལ་སང་ཉིན་ང་ལ་ཐུག་དགོས་ཟེར་མཁན་བྱུང་ན་རྩ་ནས་མ་བཀག་སུ་སླེབས་བྱུང་ན་ཡར་གཏོང་ཤོག་གསུངས་པ་རེད། སང་ཉིན་ཉི་མ་ཤར་དྲོའི་ཚེ་གཅིག་ནི་པཎྜི་ཏ་ཆ་བྱད་བྱས་པ་གཅིག་བུད་མེད་བརྒྱད་བྱས་མི་དགུ་བྱུང་བ་རེད། སྤུ་རང་ལོ་ཙཱ་བ་ལ་ཞུས་ཤོག་ཟེར་ཡ། ཨ་ནི་ཡར་ཁྲིད་མི་བླ་མས་ཡར་གཏོང་ཤོག་གསུངས་ཡོད་ཡིན་ཙང་འདི་རེད་ཟེར་ཡ། བླ་མ་ལ་ཕེབས་བྱུང་ཟེར་ནི་རེད་ཅི་སླེབས་བྱུང་ཟེར་ཡར་ཞུས་ནས་བོད་སྐུ་འདར་འཇག་མི་འགྲོ་ས་ཡོད་མ་རེད། ཨ་ནི་བླ་མས་སྒྲུབ་ཁང་རྒྱབ་ལོགས་དེ་བཞག་བཞག་ཕྱི་ལོགས་དེ་པཎྜི་ཏ་དེ་གྲལ་མགོ་དེ་བུད་མེད་བརྒྱད་པོ་དེ་མར་གྲལ་བསྒྲིགས་ནས་ཨ་ནི་སྐད་ཆ་བཤད་ནས་ཡར་བོད་སྐུ་ཨི་ཁུང་དེ་ནང་ལ་ཡང་སྐད་ཆ་བཤད་ནས་པའི་སྐད་རྩ་ནས་གོ་གི་ཡོད་མ་རེད། སཾ་སྐྲྀ་ཏ་སྐད་རེ་བ་ཅིག་རྒྱག་སྐད་གཞན་དག་ཅིག་རྒྱག་སྐད་ཆ་ཡང་མ་བཤད། བླ་མ་དམར་ཆོས་རྒྱལ་པོས་ཏོག་ཙམ་གསན་པ་རེད། གསན་ཙང་སྤུ་རང་ལོ་ཆུང་གིས་ཁྱོད་རང་ཉན་ཆོག་གི་མ་རེད། ཁྱོད་རང་མར་སོང་གསུངས་པ་རེད། ཉན་ནི་འགྲིག་པ་ཁྱོད་རང་སྡོད་ས་ལ་མར་འགྲོ་ཤོག་གསུངས་ནས་སྤུ་རང་མར་ལོག་ཕྱིན། ཁོ་རང་བཞུགས་ས་ནས་མར་འཛུལ་བསྡད་པ་རེད། ག་རེ་བྱེད་ཀྱི་ཡོད་ན་ག་ལེ་ལེ་ཅིག་བལྟས་པ་རེད། མི་ནས་ཨ། སྐད་ཆ་བཤད་མཁན་ཡོད་མ་རེད། འཇམ་ཐིང་ཐིང་བྱས་པ་རེད། ཨ་ནི་གང་ཡིན་འགྲོ་བསམ་དུས་པཎྜི་ཏ་ཡང་མི་འདུག་སྐྱེ་དམན་བུད་མེད་བརྒྱད་པོ་དེ་ཡང་ཡོད་མ་རེད། བོད་སྐུ་ནི་ཁ་ཤས་ཡོད་མ་རེད། རྩིག་པ་རྒྱབ་ཁོ་རང་འདར་འཇག་ཡོད་རེད། ག་ལེ་ལེ་ཡར་ཕེབས་ཙང་གང་ག་ནང་ལོགས་སླེབས་ནས་ནང་ལོགས་བཀའ་མོལ་གནང་གི་ཡོད་རེད། དེ་ནས་བླ་མ་དམར་ཡར་ཁ་ཁ་ཡར་འགྲོ་ནས་ཤུལ་ཕུལ་ས་བོད་སྐུ་ཨི་ཁུང་དེ་ནང་ག་ལེ་ལེ་གབ་ནས་གབ་ལྟ་བྱས་ནས་ཟུར་ནས་ག་ལེ་ལེ་གཟིགས་པ་ཡིན་ན་ཡང་། ཙང་པཎྜི་ཏ་གི་ཆ་བྱད་དེ་གྲལ་མགོ་དེ་བུད་མེད་བརྒྱད་པོ་དེ་མར་གྲལ་བསྒྲིགས། སྤུ་རང་ལོ་ཆུང་ཁོ་རང་ཤངས་དེ་ཙོག་ཙོག་བྱས་ནས་ཡར་གུས་ཞབས་བྱས་ནས་བསྡད་ཡོད། པཎྜི་ཏ་དེའི་ཕྱག་ནང་ལ་ཡི་གེ་གསེར་གྱི་ཡི་གེ་འོད་བརྒྱབ་བསྡད་མཁན་ཅིག་འཛིན་ཚར་གཅིག་མར་བུད་མེད་གཅིག་ལ་སྤྲད། གཅིག་གིས་གཅིག་ལ་སྤྲད། གཅིག་གིས་གཅིག་ལ་སྤྲད། གྲལ་བརྒྱུད་ནས་གྲལ་གཞུག་བུད་མེད་དེ་གིས་ཨ་ནི་སྤུ་རང་ལོ་ཆུང་ལོ་ཙཱ་བ་ལ་སྤྲད་པ་རེད། ལོ་ཙཱ་བ་ལ་ཡི་གེ་དེ་སྤྲད་ཙང་ལོ་ཙཱ་བ་གིས་ཡི་གེ་དེ་ཟ་བཞག་པ་རེད། ལོ་ཙཱ་བ་སྐུ་ལུས་གང་ག་འོད་ལ་གྱུར་སོང་བ་རེད། འོད་བྱས་ས་ཕུག་དེ་ནང་ལ་འོད་ཀྱིས་བརྒྱན་པའི་གསེར་གྱི་འོད་ནང་བཞིན་ཞིག་འོད་ཀྱིས་ཁྱབ་ནས་ མོས་པ་རྩ་ནས་མེད་ལ་ཅིག་ཆགས་སོང་། བླ་མ་དམར་གྱིས་དེ་མཇལ་ནས་ཕྱི་ལོགས་ནས་མཇལ་གི་ཡོད་རེད་དེ། དེ་མཐོང་བ་ད་ག་ནི་པའི་དད་པ་ཞེ་པོ་ཅིག་སྐྱེས་ནས་ཁོང་ལས་པའི་དད་པ་ཞེ་པོ་ཅིག་སྐྱེས་ནས་དེ་ནི་པའི་ལུས་ཀྱི་བ་སྤུ་གང་ག་ཡར་ཟིང་། མིག་ནས་མཆི་མ་ཤོར། ཨ་ནི་འདི་བྱུང་ཡོད་རེད། འོ། བའི་བ་སྤུ་ཞུ་མཆི་མ་ཤོར་ཡག་གི་པའི་ན། སྙིང་པོའི་སྒོམ་འདྲ་པོ་ཅིག་པའི་རང་བོགས་ལ་སྒོམ་མ་དགོས་པ་ཅིག་ལ་པའི་རྟོགས་པ་རང་འཁྲུངས་འདྲ་པོ་ཅིག་བྱུང་ཡོད་རེད། ཁོ་རང་ཡང་བླ་མས་གཟིགས་རེད་བསམ་ག་ལེ་ལ་མ་ཁ་ཁ་མ་ཡོང་ཁོ་རང་སྡོད་ས་ནས་མར་འཛུལ་བསྡད་ཁ་བྱས་པ་རེད། ཏོག་སོང་ནས་ཏིང་ཤག་བརྡུང་བ་ནང་ཏིང་སི་བརྡུང་ཤོག་ཟེར་གི་རེད། ཏིང་ཤག་བརྡུང་དུས་བརྡ་གཏོང་བ་རེད། བླ་མས་ཡིན་ནའི་ལོ་ཙཱ་བ་གིས་ཏིང་ཤག་བརྡུང་བ་ནང་རེད། ཨ་ནི་ཡར་ཕྱིན་ཙང་ཡང་ད་གི་བུད་མེད་བརྒྱད་དང་པཎྜི་ཏ་གཅིག་པོ་དེ་ཕྱི་ལོགས་ཡོད་རེད། ཕྱི་ལོགས་སྒོ་ཕྱི་ལོགས་དེ་བསྡད། ཡར་མར་བཀའ་མོལ་གནང་གི་ཡོད་རེད། བོད་སྒོ་ཡར་ནི་བོད་སྒོ་འདི་ཤེས་བྱ་ཡོད་མ་རེད། སྔ་བྱོན་དེ་ག་རེད། ཨ་ནི་བླ་མའི་ཞལ་ནས་མར་ཁྱོད་རང་ཚང་ཁོང་རྣམ་ཚོ་ཕར་ཚུར་མར་བྱས་བསྙེན་བཀུར་ཡག་པོ་ཅིག་ཞུ། བསྙེན་བཀུར་བཟང་པོ་ཅིག་ཞུ། ཨ་ནི་ཕར་ཚུར་ཕེབས་སྐྱེལ་ཞུ་ཤོག་གསུངས་པ་རེད། ཨ་ནི་མར་ཕེབས། པཎྜི་ཏ་དང་བུད་མེད་བརྒྱད་དེ་མར་གདན་འདྲེན་ཞུ། ཁོ་རང་བཞུགས་ས་ལ་མར་ཁོ་ཚོ་ཉེ་གནས་ཚོ་གི་གསོལ་ཇ་ཞལ་ལག་རེ་བ་ག་ཡོད་ཅི་ཡོད་རེ་བ་ཅི་བས་ཟ་ཟ་ཟི་ཟི་ཕུལ། ཁོང་ཚོ་ཕེབས་སོང་། ཕེབས་སོང་ཕར་ཚུར་བསྐྱལ། བསྐྱལ་ཚར་ཚུར་ལོག་ཡོང་། ཁོ་རང་ཚུར་ལོག་ཡོང་དུས་བླ་མས་ཁོང་དོན་ཡར་བསྐྱལ། ད་དེ་རིང་ག་དེ་ག་རེ་ཡིན་པ་རེད་དེ། གཟིམ་སྒོ་ནས་ཤེས་མི་འདུག་ནང་ལོགས་ལ་ཡ་བཀའ་མོལ་གནང་བཞུགས་ཤག་མར་ཡ་དོན་དེ་ཤག་ག་འདྲ་རེད་ག་དེ་ག་རེ་རེད་ཟེར་དྲིས་པ་རེད། བྱས་ཙང་དེ་ནས་གལ་དེ་འདྲའི་འདི་ཡིན་དེ་ཡིན་གསལ་པོ་གསུངས་ཡོད་མ་རེད། ཡང་བཀའ་མོལ་ཡིན་པ་ཅིག་གསུངས་ནས། དགེ་བཤེས་གཅིག་གཅིག་འདྲ་གཅིག་ལ་ངས་སྒྲུབ་སྒྲུབ་བྱས་ནས་ཡག་པོ་ཡོང་བ་འདུག་སྟེ། ཁོ་བྱེད་རོགས་ཟེར་ཁོ་སྐྱོ་གི་མེད། ཁོ་དབྱར་ཁ་ལ་དེ་བ་གཅིག་ལ་ཕྱིན་བྱས་སེ་ར་བཀྲོངས་གི་ཡོད་ཟེར་གི་འདུག་རོགས་བྱེད་མ་བྱུང་། ཁོ་ང་རོགས་བྱེད་རོགས་བྱེད་གི་ཡིན་ན་མཁའ་སྤྱོད་དུ་འགྲོ་འདུག་ཁག་པོ་འདུག་སྟེ་ཁོས་ང་རོགས་བྱེད་མ་བྱུང་གསུངས་པ་རེད། བཀའ་མོལ་དེ་གསུངས་པ་རེད། ད་ཡིན་ནའི་ཁྱོད་རང་ཡང་ཁོ་ལ་བདེ་མཆོག་གི་པའི་ཞལ་སྟོན་ཞིང་བྱིན་རླབས་ཐོབ་ཡོང་གསུངས་ནས་ལུང་བསྟན། དེ་འདྲ་ཅིག་མ་གཏོགས་གསུངས་ཡོད་མ་རེད། དོན་དག་ཡང་སྙིང་ནི། Practice, he would get the visions of Chakrasamvara. དོན་དག་པཎྜི་ཏ་དེ་འཁོར་ལོ་སྡོམ་པ་ཡིན་པ་རེད། ཧེ་རུ་ཀ། བུད་མེད་བརྒྱད་པོ་དེ་སྒོ་མཚམས་མ་བརྒྱད་ཡིན་པ་རེད། ཡི་གེ་སེར་པོ་ཅིག་མར་སྤྲད་པ་དེ་བདེ་མཆོག་གི་རྩ་སྔགས་རེད་གསུང་གི་ཡོད་རེད། སྙིང་པོ་ཡི་གེ་བདུན། སྙིང་པོ་རེད་གསུང་གི་ཡོད་རེད། ད་རྩ་སྔགས་ཡིན་པ་མིན་འགྲོ། ཅིག་སྤྲད་ནས་ཁོང་རང་གི་ཆོས་ཡག་དེ། དེ་བླ་མས་འདི་རེད་དེ་རེད་མ་གསུངས་པ་ད་དེ་ཉིད་གོ་ཐུག་སི་རེད། ད་སང་ཞོགས་ནང་ལོག་ཡོང་དུས་བླ་མ་ལ་གསོལ་ཇ་ཕུལ་དགོས་དང་ཁོ་ཚོས་ཡར་འགྲོ་དུས། གཟིམ་ཁང་ནང་བླ་མ་བཞུགས་ཡོད་མ་རེད། གསོལ་ཇ་ཕུལ་ས་ཨི་ཁུང་དེ་ནས་ལྟ་དུས། བླ་མ་བཞུགས་མེད། འོད་ཀྱིས་ཁེངས་ཏེ་ཡོད། བླ་མའི་ན་བཟའ་ཕུང་གིས་བཞག་ཡོད་རེད། ན་བཟའ་མཆོད་རྟེན་ནང་བཞིན་ཞིག་བཞག་ན་བཟའ་ནང་ལོགས་སྟོང་པ་རེད། སྐུ་གཟུགས་ཡོད་མ་རེད། ཨ་ནི་གཡོག་པོ་ཚོ་ཉེ་གནས་ཚོ་ཤོག་ཟེར། ད་ནངས་དགོང་ཁ་སང་བལྟས་ཏེ་ཡག་པོ་རང་ཡིན་པ་མེད་མ་འདྲ། ད་བས་ཤོག་ཟེར་བྱས་གང་ག་ཡར་འགྲོ་འདི་སྐུ་འདྲ་དེ་འགྲོ། དེ་ནས་བླ་མ་ལ་འབོད་དེ། བས་བླ་མ་རིན་པོ་ཆེ་ཟེར་སྐད་གཏོང་རྩ་ནས་ཨ་ལན་མེད། དེ་ནི་ཨི་ཁུང་དེ་ནས་བལྟས་ཙང་ཡང་བཞུགས་མེད། ན་བཟའ་བས་ཆ་རུ། ཤུལ་ཕུང་ཕུང་བྱས་ཆ་རུ་སུ་དེ་ན་བཟའ་ཕྱི་ལོགས་བཞེས་ཡག་དེ་རེད། ད་ག་བཞག་ཡོད་རེད། ཨ་ནི། ནངས་དགོང་མཚན་ནངས་དགོང་མཁའ་སྤྱོད་ཞིང་ཁམས་ནས་ཕེབས་སོང་ཡིན་པ་རེད་བ། ཕེབས་ཚར་རེད། གདན་འདྲེན་ཞུས་སོང་བ་རེད་ཁོང་ཚོས། དེ་ནས་སྒོ་དེ་བཤིག་པ་རེད་ཁོ་རང་ཚོས། བོད་སྒོ་རྩིག་པ་རྒྱག་བྱས་མར་བཤིག་པས་མར་བཤིག་ཡར་ནང་ལོགས་འགྲོ། བླ་མའི་ན་བཟའ་འདྲ་དང་དེ་བ་ཕྱག་དཔེ་འདྲ་དང་ཕྱག་འདྲ་འདྲ་ཐར་ཐུར་ཡོད་པ་ཚོ་མར་བྱིན་རྟེན་འདྲ་པོ་ཅིག་མར་གསོལ་རས་ཞུ། ཨ་ནི། ཁོ་རང་ཚོའི་ཚོགས་གྲོལ་ཚོ་ཡོད་ཀྱི་རེད། བཞུགས་ཨ་ཡོད་མི་ཤེས་པ་དེ་འདྲས་བྱེད་དགོས་བྱུང་། བྱེད་དུས་མི་ཚོས་ཟེར་ན། སྤུ་རོང་ལུག་ཆུང་། ཉེ་གནས་ཚོས་བཀྲོངས་པ་རེད་ཟེར་གྱི་ཡོད་རེད་ཁ་ཤས་ཀྱིས། ཁ་ཤས་ནི་ཡང་མཁའ་སྤྱོད་ཞིང་ཁམས་ནས་ཕེབས་པ་ཡིན་འགྲོ་ཟེར་གྱི་ཡོད་རེད། ཨ་ནི་དེ་ཐེ་ཚོམ་ཐེ་ཚོམ་བྱས་ནས་ག་རེ་ཡིན་ནའི་བས་ཡོད་ཞབས་ཕྱི་ཚོ་ཁ་ངན་བྱས་ར་བྱས་བསྡད་ཡོད་རེད། ཇོ་མོ། ཡང་ཁམས་པ་ཡིན་པ་ཅིག་ལོ་ཙཱ་བ་ཅིག་བལ་ཡུལ་ལ་འགྲོ་གི་ཡོད་རེད། ཡར་ཤོག་བལ་པོའི་བླ་མ་ཀ་ན་ཤྲི་ཟེར་མཁན་དེ་མཇལ་འགྲོ་བ་རེད། ཨ་ནི་ཀ་ན་ཤྲི་ཟེར་མཁན་དེ་མཇལ་འགྲོ་ཙང་ཨ་ནི་བླ་མས་ཁམས་པ་ལོ་ཙཱ་དེ་ལ་དེང་སང་ཁྱོད་རང་བོད་ལ་མར་སྐད་ཆ་ངོ་མཚར་ཅན་འདྲ་བོ་ག་རེ་ཡོད། སྐད་ཆ་གསར་པ་ག་རེ་འདུག་ཟེར་བཀའ་འདྲི་གནང་གི་ཡོད། དེང་སང་བོད་ལ་སྐད་ཆ་ཡིན་པ་གང་ཡང་མི་འདུག་སྤུ་རོང་ལུག་ཆུང་ནི་མཁའ་སྤྱོད་ཞིང་ཁམས་ནས་ཕེབས་པ་རེད་ཟེར་མཁན་འདུག་ཉེ་གནས་ཚོས་ཁུངས་མེད་དུ་དཀྲུགས་པ་རེད་ཟེར་ཡ་བྱས་འདུག་ད་ཐེ་ཚོམ་བྱས་བསྡད་ཡོད་ཞུས་པ་རེད། ངས་དེ་ག་དྲིས་པ་ཡིན་གསུངས། ངས་དྲི་ཡ་སྐད་ཆ་དེ་དྲིས་པ་ཡིན་གསུངས་པ་རེད། ཁོང་མཁའ་འགྲོ་མ་གཉིས་ཀྱི་ཕྲག་པའི་སྟེང་དུ་འཁྱེར་ནས་དྲངས་ནས་ཕེབས་བྱུང་། ཁོ་རང་ཐུག་ག་ཕེབས་བྱུང་། ཡར་ཤོག་མཁའ་འགྲོ་མ་གཉིས་ཀྱིས་གདན་འདྲེན་ཞུས། མཁའ་སྤྱོད་ཞིང་ཁམས་ནས་ཡར་གདན་འདྲེན་ཞུས་ཏེ་ཡར་ཤོག་ཨ་ལས་བླ་མ་ཀ་ན་ཤྲི་སྐུ་མདུན་ལ་གཏུགས་ཚེ་ཕེབས་པ་ཡིན་པ་རེད་བ། བྱས་ ཙང་ངའི་རྩ་ལ་ཁྲིད་ཁ་སླེབས་བྱུང་ཟེར། ཁོང་མཁའ་སྤྱོད་དུ་འགྲོ་བ་རེད། ངས་ནི་འབར་ནས་བཞག་ཡོད་གསུངས། འབར་བཞག་ཡོད་ཟེར་རྒྱ་འདྲེ་རྒྱལ་བ་ཡིན་གསུངས་པར་ངས་ཁྱོད་དེ་འདྲ་སེ་འགྲོ་ནི་པས་སེམས་ཅན་གཡུག་བཞག་ཁྱོད་རང་མཁའ་སྤྱོད་ཞིང་ཁམས་ལ་འགྲོ་ནི་རྒྱ་འདྲེ་རྒྱལ་ཡོད་ཀྱི་རེད་བ་གཞན་གང་ཡོད་མ་རེད། དེ་དཔེ་ཆ་ཅན་གཅིག་ནང་ལ་ཡོང་དེ་འབར་ནས་བཞག་ཡོད་གསུངས་ཡ་འདྲ་པོ་དེ་ཚོ་ཡོང་།